ཨོ་བཀྲ་ཤིས་བདེ་ལེགས། ཨོ་དེ་རིང་ཚོ་མཛད་པ་བཞི་གི་སྐོར་ལ་འགྲོ་ཡ་ཡིན་ད། ཁ་སང་ང་ཚོ་མཛད་པ་དང་པོ་དགའ་ལྡན་གནས་ནས་འཕོ་བའི་མཛད་པ་ལབ་ཡ་དེ་སྒང་ལ་ཕྱིན་ཟིན་པ་རེད་བ། ཡིན་ན་ཡང་དེ་རིང་ད་ང་ཚོ་མཛད་པ་གཉིས་པ་བྱས། མཛད་པ་གསུམ་པ་བྱས། མཛད་པ་བཞི་པ་བྱས། མཛད་པ་ལྔ་པ། འོ་དེའི་སྐོར་ལ་མར་འགྲེལ་བཤད་རོབ་ཙམ་བྱ་ཡིན་རོ། མཛད་པ་གཉིས་པ་ལྷུམས་སུ་ཞུགས་པའི་མཛད་པ་ཆགས་ཀྱི་ཡོད་རོ། གསུམ་པ་དེ་སྐུ་བལྟམས་པའི་མཛད་པ། བཞི་པ་དེ་བཟོ་བའི་གནས་ལ་མཁྱེན་པའི་མཛད་པ། ལྔ་པ་དེ་བཙུན་མོ་འཁོར་དུ་རོལ་བའི་མཛད་པ། འོ་དེ་ལྔ་ཡི་སྒང་ལ་སོ་སོ་གི་གང་ཤེས་པ་དེ་མར་བཤད་ཡ་ཡིན། དེ་མ་བཤད་པའི་སྔོན་ལ་དང་པོ་ང་ཚོ་ཚིག་གཅིག་དེ། རྩ་ཚིག་འདྲ་མ་སོང་ན་ཚིག་གཅིག་དེ་རོབ་ཙམ་འགྲེལ་བཤད་བརྒྱབ་པ་ཡིན་ན། འཛམ་གླིང་ཚེ་ལོ་ཟེར་ད་ང་ཚོ་ལྷ་ཡི་བུ་དམ་པ་ཏོག་དཀར་པོ་དེ་ང་ཚོ་དགའ་ལྡན་གནས་ནས་འཛམ་བུ་གླིང་ལ་གཟིགས་པ་ལྔ་ལ་གཟིགས་ནས་ཡོང་ཡོད་རེད་བ། གཟིགས་པ་ལྔ་ཡི་ནང་གི་དུས་ཚེ་ལོ་བརྒྱ་པ་ད་ང་ཚོ་ལྟ་བུ། ད་ང་ཚོ་ལྟ་བུ་དེ་ང་ཚོ་ཅིག་སངས་རྒྱས་ཡག་གི་སངས་རྒྱས་ཡག་ལ་ཨ་ནི་དེ་གི་རྒྱུ་དེ་ཡོད་ས་རེད་བ། དེ་ལ་གཟིགས་ནས་རེད་བ། ཨ་ནི་ང་ཚོ་དུས་ཚེ་ལོ་བརྒྱ་པ་དང་ཡུལ། ཨ་ནི་རྒྱ་གར་ལབ་འདུག་ཡུལ་རྒྱ་གར་ཡུལ་དབུས་རྒྱ་གར། ཨ་ནི་ཁོང་རང་གི་ཡབ། རྒྱ་རིགས་ཡབ་ཟས་གཙང་མ་དང་ཨ་ནི་ཁོང་རང་གི་ཨ་ནི་བཙུན་མོ་ལབ་དགོས་རེད་བ། བཙུན་མོ་སྒྱུ་འཕྲུལ་མ། ཁོང་ཨ་ནི་ལྷ་ཡི་བུ་དམ་པ་ཏོག་དཀར་པོ། ཨ་ནི་ཟེར་ན་མི་འདུག་ཨ་ནི་ད་ལྟ་ང་ཚོ་ཡོངས་སུ་གྲགས་པ་གཞོན་ནུ་དོན་གྲུབ་ཀྱི་ཡབ་དང་ཡུམ་སྒྱུ་འཕྲུལ་མ་གཉིས་ལས་ཨ་ནི་ལྷུམས་སུ་ཞུགས་ཡོད་རེད་ཟེར། ཨ་ནི་ཁོང་གཉིས་ལས་མར་སྐུ་བལྟམས་ཡོད་རེད། དེའི་སྐུ་བལྟམས་པའི་སྐབས་སུ་ངོ་མཚར་བའི་རྟགས་དང་མཚན་མ་དཔེ་མང་པོ་བྱུང་ཡོད་རེད། ཨ་ནི་ག་རེ་ག་རེ་བྱུང་ཡོད་རེད་ལབ་པ་ཡིན་ན་ངས་འོག་ནས་འགྲེལ་བཤད་རྒྱབ་ཆོག་པ་ཅིག་ཟེར། དེ་འདྲའི་རྟགས་དང་མཚན་མ་མང་པོ་བྱུང་ནས་ལུམ་བི་ནི་ཚལ་ཞེས་པའི་རྒྱ་གར་གྱི་ས་ཆ་ཞིག་ལ། འོ་ཨ་ནི་གཞོན་ནུ་དོན་གྲུབ་དེ་སྐུ་བལྟམས་ཡོད་རེད། ཨ་ནི་ཨ་མ་ལས་སྐྱེས་པ་རེད་ཟེར་བ། འོ་ད་སྐྱེས་ནས་ཨ་ནི་ཁོང་རང་ཡི་གེ་དང་རྩིས་དང་རི་མོ་དང་ཕུང་སྟོབས་བརྟག་དཔྱད་དང་ཨ་ནི་སྐད་ཆ་བཤད་ཡག་དང་གཏམ་སྨྲ་ཡག་དེ་ཚོ་ལ་སྦྱངས་ནས་དཔེ་ཕུལ་དུ་བྱུང་བ། གཞན་དང་འགྲན་ཟླ་མེད་པ་ཨ་ནི་དེ་འདྲའི་ཅིག་ཤོར་ཡོད་རེད། ལུགས་མང་སྒྱུ་རྩལ་བཟོ་ཡི་གནས་ལ་མཁྱེན་པ་སྦྱངས་ཡོད་རེད། ད་སྦྱངས་ནས་ཨ་ནི་ཡོན་ཏན་ཀུན་ཚང་ལབ་དུས་ན་ད་ཡོན་ཏན་མཛངས་མའི་ཡོན་ཏན་བུ་མོ་གི་ཡོན་ཏན་བརྒྱད་དང་ལྡན་པའི་ཀུན་དང་ཚང་བའི་གི་ཨ་ནི་ས་འཚོ་འམ་ད་གྲགས་འཛིན་མ་ལ་སོགས་པ་དེ་བཙུན་མོ་འཁོར་དུ་བླངས་ཡོད་རེད། བཙུན་མོ་60000་ཨ་ནི་འཁོར་དུ་སྨིན་པར་བྱས་ཡོད་རེད། ད་དེ་མདོར་བསྡུས་ཙམ་རེད་རོ། ད་དེ་ཡིན་དུས་ན་ང་ཚོ་མཛད་པ་12་ནང་གི་གཉིས་པ་དེ་ལྷུམས་སུ་ཞུགས་པའི་མཛད་པ་ཆགས་ཀྱི་ཡོད་རེད་བ། གསུམ་པ་དེ་སྐུ་བལྟམས་པའི་མཛད་པ། བཞི་པ་བཟོ་ཡི་གནས་ལ་མཁས་པའི་མཛད་པ། ལྔ་པ་བཙུན་མོ་འཁོར་དུ་རོལ་བའི་མཛད་པ་དེ་ཆགས་ཀྱི་ཡོད་དུས། ད་གཉིས་པ་དེ་ང་ཚོ་དགའ་ལྡན་གནས་སུ་ལབ་དགོས་རེད་བ། ད་ང་ཚོ་སྐུ་ག་འདྲ་ཅིག་བལྟམས་པ་རེད་ལབ་པ་ཡིན་ན་དགའ་ལྡན་གནས་སུ་ལྷ་ཡི་བུ་དམ་པ་ཏོག་དཀར་པོ་ལབ་ཡ་དེ། དུས་ཚོད་ཀྱི་ཆ་དེ་བྱས་ན། དུས་ཚེ་ལོ་བརྒྱ་པ་ལ་གཟིགས་ནས་འཛམ་བུ་གླིང་ལ་ཕེབས་པ་དང་། ཡུལ་ཕྱོགས་ཀྱི་དབང་དུ་བྱས་པ་ན་ཡུལ་གྱི་དབུས་རྒྱ་གར། ཨ་ནི་རྒྱ་གར་གྱི་གྲོང་ཁྱེར་སེར་སྐྱ་ལབ་ཡ་དེ་ན་ལ་ཨ་ནི་ཡབ་རྒྱལ་པོ་ཟས་གཙང་མ་དང་ཨ་ནི་ཡུམ་སྒྱུ་འཕྲུལ་མའི་ལྷུམས་སུ་ཞུགས་ཡོད་རེད། ཁོང་གཉིས་ལས་ཨ་ནི་གཞོན་ནུ་དོན་གྲུབ་བྱུང་བ་རེད་ཟེར་ར། དེ་ང་ཚོ་མཛད་པ་གཉིས་པ་དེ་གི་ད་གཙོ་བོ་དེ་དེ་ཆགས་ལབ་གི་འདུག་རོ། འོ་དེ་མཛད་པ་གསུམ་པ་དེ་བྱས་ན་ཨ་ནི་ལྷུམས་སུ་ཞུགས་པའི་སྐབས་སུ་ཟེར་རོ། ལྷུམས་སུ་ཞུགས་པའི་སྐབས་སུ་ཐ་མ་སྐུ་བལྟམས་ཡོང་བའི་སྐབས་སུ་དཔེ་ད་གཞན་དང་མ་འདྲ་བ་ངོ་མཚར་བའི་གི་རྟགས་ཡིན་ན་རྟེན་འབྲེལ་ཡིན་ན་རེད། མཚན་མ་མང་པོ་བྱུང་ཡོད་རེད། ག་རེ་བྱུང་བ་རེད་ལབ་པ་ཡིན་ན། ཙན་དན་ལ་སོགས་པའི་ཤིང་སྣ་འདྲ་མི་འདྲ་མང་པོ་ཅིག་སྐྱེས་པ། ཨ་ནི་ཅིག་ལོ་ལེགས་པ། ཨ་ནི་མེ་ཏོག་དེ་ཚོ་དཔེ་ཡག་པོ་ཡིན་པ་སྐྱེས་པ། ཨ་ནི་ད་ལྟ་ང་ཚོ་མེ་ཏོག་ཆར་པ་བབས་པ། ཆར་པ་བབས་པ་ལ་སོགས་པའི་གི་ངོ་མཚར་བའི་གི་རྟགས་མཚན་མང་པོ་བྱུང་ཡོད་རེད། དེ་བྱུང་ནས་ཨ་ནི་རྒྱ་གར་གྱི་ས་ཆ་ལུམ་བི་ནི་ཚལ་ཞེས་པ་དེ་ན་ཨ་ནི་ཡབ་རྒྱལ་པོ་ཟས་གཙང་མ་དང་ཡུམ་སྒྱུ་འཕྲུལ་མ་ལས་ཨ་ནི་སྐྱེས་ཡོད་རེད། ཨ་ནི་ང་ཚོ་ལུམ་བི་ནི་ཚལ་ཞེས་པའི་ད་སྐྱེད་མོས་ཚལ་ཟེར་ན་ལྡུམ་ར་ཅིག་ཡོད་ས་རེད་བ། དེ་ལ་ཨ་ནི་རྒྱལ་བོ་གཞོན་ནུ་དོན་གྲུབ་སྐུ་བལྟམས་ཡོད་རེད་ལབ་དགོས་ད། ད་སྐུ་བལྟམས་པའི་རྗེས་ལ་ང་ཚོ་ཅིག་ཁོང་ཚོ་ལ་ལུགས་སྲོལ་ག་རེ་ཅིག་ཡོད་ས་རེད་ལབ་པ་ཡིན་ན། སྔོན་མ་ཡིན་ན་རྒྱལ་པོ་དེ་ཚོ་ད་ཅིག་སྐྱེས་ཚར་དུས་ན་ཁ་ཐུག་ཨ་མ་དེ་གིས་གསོ་སྐྱོང་བྱེད་དགོས་ས་མ་རེད་བ། ད་དེ་ནས་སྐྱེས་པའི་མ་དང་གསོས་པའི་མ་ལབ་ཡ་དེ་འདྲས། ཨ་ནི་མ་མ་མང་པོ་བྱེད་ཀྱི་རེད་བ། མ་མ་མང་པོ་བྱེད་ཀྱི་ད་ འོ་མ་སྤྲད་ཡ་ལ་སོགས་པ་དང་། ཨ་ནི་ཅིག་དེའི་གི་གཉོར་སྐྱོང་དང་གསོ་སྐྱོང་བྱེད་དགོས་ས་ར། དེ་འདྲ་བྱས་ནས། འོ་ད་དེ་འདྲ་བྱས་ནས་རྗེས་ལ་ད་ང་ཚོ་འདི་རིགས་ད་བཙུན་མོ་འཁོར་དུ་རིགས་མཛད་པ་མ། བཞི་པ་བཟོ་ཡི་གནས་ལ་མཁས་པའི་མཛད་པ། བཟོ་ལབ་དུས་ད་ང་ཚོ་ཡི་གེ་དང་རྩིས་དང་རི་མོ་དང་མདའ་རྩལ་འགྲན་ཡ་དང་། ཨ་ནི་ཤོག་འགྲན་ཡ་དང་། བརྟག་དཔྱད་ཀྱི་རིམ་པ་བྱེད་ཡ་དང་། ཨ་ནི་སྐད་ཆ་སྨྲ་བ་ལ་སོགས་པ་མང་པོ་ཅིག་སྦྱངས་ནས། ཨ་ནི་གཞོན་ནུ་གཞན་དང་མི་འདྲ་བ། ཨ་ནི་ཁོང་རང་ཧ་ཅང་གི་མཁས་པ་ཅིག་ཆགས་པ་རེད་ཟེར་བ། མཁས་དབང་ཅིག་ཡོད་པ་རེད། འོ་ད་མཛད་པ་དེ་དེ་བྱས་ནས། ད་མཛད་པ་ལྔ་པ་ང་ཚོ་འདི་ག་རེ་རེད། བཙུན་མོ་འཁོར་དགྱེས་རོལ་བའི་མཛད་པ་ལབ་དགོས་ར། དེ་བྱས་ནས་ད་དེ་ལྟ་བུའི་གི་ཨ་ནི་ཅིག་ཡི་གེ་དང་རྩིས་ལ་སོགས་པའི་གི་སྦྱང་དགོས་ཡ་མང་པོ་ཅིག་སྦྱངས་ནས། དེ་ནས་དགུང་ལོ་16་གི་སྐབས་སུ་ལབ་དགོས། 16་གི་སྐབས་སུ་རྒྱལ་པོ་དང་བློན་པོ། རྒྱལ་པོ་དང་བློན་པོའི་གི་བུ་ལ་སོགས་པའི་གི་ད་གཞོན་ནུ་500་དང་མཉམ་དུ། ཨ་ནི་ཁོང་རང་གི་ཡི་གེ་དང་རྩིས་དང་རི་མོ། མདའ་རྩལ་འགྲན་ཡ་དང་ཤོག་འགྲན་ཡ། བརྟག་དཔྱད་ཀྱི་རིམ་པ་དང་། ཨ་ནི་སྐད་ཆ་བཤད་ཡ་གཏམ་ཡ་མང་པོ་ཞིག་འགྲན་བསྡུར་བྱས་པ་རེད། འགྲན་བསྡུར་བྱས་ནས་ཁོང་རང་རྒྱལ་བ་མ་ཟད་རྩེ་ཕུད་དུ་ཆགས་ཡོད་རེད། རྩེ་ཕུད་དུ་ཆགས་ནས་ད་ས་ཆ་དེ་གི་རྒྱལ་པོ་བེ་ཅོན་ལབ་ཡ་དེ་ཡོད་ས་རེད་བ། བེ་ཅོན་ལབ་ཡ་དེའི་ལག་ནས་ཨ་ནི་ཁོང་རང་གི་བཙུན་མོ། ད་ས་འཚོ་མའམ་གྲགས་འཛིན་མ་ལབ་དུས། ད་ཁ་ཤས་ཀྱིས་གཉིས་ཀ་གཅིག་རེད་ལབ་གི་འདུག་ཁ་ཤས་ཀྱིས་གཉིས་རེད་ལབ་གི་འདུག་དེ་བཞེད་ཚུལ་མི་འདྲ་བ་གཉིས་ཙམ་ཡོད་ས་རེད། ཡིན་ནའང་ད་ས་འཚོ་མ་དང་གྲགས་འཛིན་མ་དེ་ཨ་ནི་བཙུན་མོ་འཁོར་དུ་བླངས་ཡོད་རེད། བླངས་ནས་བཙུན་མོ་གྲགས་འཛིན་མ་ལབ་ཡ་དེ་ཨ་ནི་སྲས་ཀྱི་སྒྲ་གཅན་འཛིན་ལབ་ཡ་དེ་འཁྲུངས་ཡོད་རེད། ད་དེ་འདྲའི་དགུང་ལོ་16་ནས་19་གི་བར་སུ་ག་བ་ལ་བཞུགས་པ་རེད་ལབ་པ་ཡིན་ན། རྒྱལ་པོའི་ཁབ། ད་རྒྱལ་ས་ཟེར་ན་རྒྱལ་པོའི་ཁབ། ད་ལྟ་ང་ཚོ་འདི་འདུག་བ། བྱ་རྒོད་ཕུང་པོའི་རི་འགྲོ་དུས་ན་རྒྱལ་པོའི་ཁབ་འདུག་བ། ད་དེ་ལ་བཞུགས་པ་རེད། དེ་ལ་བཙུན་མོ་ཁབ་ཏུ་རོལ་བའི་མཛད་པ་ལབ་དགོས་རེད། འོ་ད་དེ་རེད། ད་སྤྱིར་བཏང་བཙུན་མོ་6000་ཡོད་རེད་ལབ་དགོས་ར། 6000་ཡོད་པའི་གི་ད་སྐད་ཆ་ག་འདྲ་ཅིག་བཤད་སྟངས་འདུག་ལབ་པ་ཡིན་ན། བཙུན་མོ་6000་ལབ་དུས་ན་བཙུན་མོ་གཙོ་བོ་གསུམ་བྱས། ཨ་ནི་ས་འཚོ་མ་དང་གྲགས་འཛིན་མ་ལ་སོགས་པའི་གི་བཙུན་མོ་གཙོ་བོ་གསུམ་བྱས། བཙུན་མོ་གསུམ་དེ་ལ་ཨ་ནི་གཡོག་རྒྱབ་མཁན་དང་། ཡང་དེའི་དེ་ལ་གཡོག་རྒྱབ་མཁན་ཟེར་དང་འཁོར་དུ་རོལ་བ་དེ་འདྲས་ཞིག་གི་བཙུན་མོ་ད་6000་ཨ་ནི་སྨིན་པར་མཛད་ཡོད་རེད། དེ་འདྲས་བླངས་ནས་ཨ་ནི་དེ་ཡོད་རེད་ལབ་དགོས་རེད་བ། ད་དེ་རིང་གི་ང་ཚོ་སྐབས་སུ་བབ་པ་བཤད་ཡ་དེ་ད་ག་རང་རེད་ཟེར་བ། ཨ་ནི་དུས་ཀྱི་དབང་དུ་བྱས་པ་ན་དུས་ཚེ་རབས་8་པ་ལ་མཛད་ཡོད་རེད། ཡུལ་གྱི་དབང་དུ་བྱས་ན་ཡུལ་རྒྱ་གར་ཨ་ནི་སེར་སྐྱ་ལབ་ཡ་དེ་ལ། ཨ་ནི་རྒྱལ་པོའི་རིགས་ཞེས་པའི་གི་ཡབ་ཨ་ནི་ཟས་གཙང་མ་དང་ཡུམ་སྒྱུ་འཕྲུལ་མ་གཉིས་ལས་ཁོང་རང་བྱུང་ཡོད་རེད། ཁོང་རང་བྱུང་བའི་སྐབས་སུ་ད་དེ་འདྲའི་དཔེ་མང་པོ་བྱུང་ཡོད་རེད། མེ་ཏོག་གི་ཆར་པ་འབབ་པ་དང་། ལོ་ལེགས་པ་དང་། ཨ་ནི་ཅིག་ཙན་དན་ལ་སོགས་པའི་གི་ད་མེ་ཏོག་སྐྱེ་ཡ་ལ་སོགས་པ་དང་། ཨ་ནི་ཁོང་རང་མ་སྐྱེ་བའི་སྐབས་སུ་གོམ་པ་བདུན་སྤོས་ནས་གོམ་པ་རེ་རེ་ལ་མེ་ཏོག་རེ་རེ་བཞད་པ་ལ་སོགས་པའི་རྟགས་དང་རྟེན་འབྲེལ་མང་པོ་ཅིག་བྱུང་ཡོད་རེད། ཁོང་རང་སྐྱེས་ཚར་ནས་ཨ་ནི་ཁོང་རང་ལ་གསོ་སྐྱོང་བྱེད་མཁན་མ་མ་མང་པོ་ཡོད་རེད། མ་མ། ཨ་མ་ཙམ་མ་ཟད་མ་མ་དཔེ་མང་པོ་ཡོད་རེད། ཨ་ནི་དེ་འདྲའི་བྱས་ནས་ཁོང་རང་ཨ་ནི་གི་བཟོ་ཡི་གནས་ལ་སྦྱངས་ཡོད་རེད། མཁྱེན་པར་སྦྱངས་ཡོད་རེད། ཨ་ནི་ཡི་གེ་དང་རྩིས་དང་། ཨ་ནི་ཤོག་འབྲི་ཡ་དང་། འགྲན་བསྡུར་བྱེད་ཡ་དང་། ཨ་ནི་སྐད་ཆ་བཤད་ཡ་དང་། སྨྲ་བ་ལ་སོགས་པའི་གི་ཨ་ནི་གི་བཟོ་ཡི་གནས་ལ་མཁྱེན་པར་སྦྱངས་ནས། ཨ་ནི་གཞོན་ནུ་གཞན་དང་མི་འདྲ་བའི་གི་ཨ་ནི་ཧ་ཅང་གི་མཁས་པ་ཆགས་ཡོད་རེད། ཆགས་ནས་དེའི་རྗེས་ལ་ཨ་ནི་ཁོང་རང་ཚོ་རྒྱལ་པོ་ཡིན་ན་བློན་པོ་དེ་ཚོའི་གི་སྲས་500་དང་མཉམ་དུ་འགྲན་བསྡུར་བྱས་ནས་འགྲན་བསྡུར་རྩེ་ཕུད་བྱུང་ཡོད་རེད། དེ་བྱུང་ནས་རྒྱལ་པོ་བེ་ཅོན་ལབ་ཡ་ཅིག་འདུག་རྒྱལ་པོ་བེ་ཅོན་ལབ་ཡ་དེ་ནས་བཙུན་མོ་ས་འཚོ་མ་དང་གྲགས་འཛིན་མ་གཉིས་ཁབ་ཏུ་བཞེས་ནས། ཨ་ནི་ད་ལྟ་སྲས་གྲགས་འཛིན་མ་ལས་ཨ་ནི་སྲས་སྒྲ་གཅན་འཛིན་འཁྲུངས་ཡོད་རེད། སྤྱིར་བཏང་བཙུན་མོ་60000་འཁོར། 60000་ལབ་དགོས། འཁོར་དུ་རོལ་བ་ལབ་དགོས་ར། བཙུན་མོ་60000་བཞེས་པ་རེད་ལབ་དུས་ན། ད་ང་ཚོ་60000་ཆ་ཤ་རེ་60000་ཡོད་རེད་ལབ་མ་དུས་ཀྱི་སྐད་ཆ་ང་ཚོ་འགྲེལ་བཤད་རྒྱབ་དུས་འདི་ཡིན་ས་རེད། བཙུན་མོ་གཙོ་བོ་གསུམ་གྱིས་ད་ས་འཚོ་མ་ལ་སོགས་པའི་ད་སྒྲ་འཛིན་མ་ལ། གྲགས་འཛིན་མ་ལ་སོགས་པའི་བཙུན་མོ་གསུམ་དེ་གཙོ་བོ་གསུམ་བྱས། དེ་ནས་མར་ད་ཅི་བཙུན་མོ་གསུམ་དེ་ལ་གཡོག་རྒྱབ་མཁན། ཡང་དེ་ལ་གཡོག་རྒྱབ་མཁན། དེ་ལ་གཡོག་རྒྱབ་མཁན། འཁོར་དུ་སླེབས་པ། ཨ་ནི་འཁོར་དུ་རོལ་བ། ཨ་ནི་བཙུན་མོ་600་ཡོད་རེད། འོ་དེ་འདྲ་ཅིག་ལབ་གི་འདུག་བཀའ་དྲིན་ཆེ། དེ་རིང་གི་ཨ་ནི་བཤད་ཡ་དེ་དེ་འདྲ་ཙམ་ཡིན་རོ།